ལགས་སོ། ད་ང་ཚོ་ཨ་ནི་དཀའ་གནད་གསལ་བའི་མེ་ལོང་གི་ནང་ལོགས་ནས་གང་ལ་འཇུག་པའི་རྣམ་གཞག་དེ་གི་ནང་ལོགས་ལ། ད་སྔོན་འཇུག་གི་ཤིན་ཏུ་མོ་མ་ཡིག་དེའི་འཇུག་ས་བཤད་ས་དེ་བར་དུ་སླེབས་ཚར་ར། ད་དེའི་བར་དུ་ལ་ཁྱེད་རྣམ་པ་ཚོ་གིས་སྔ་མ་སྔ་མ་དུ་སུ་ད་ལས་སླ་པོ་བྱེད། ད་གང་ལ་འཇུག་པ་བཤད་པའི་སྐབས་དེ་ལ་འཇུག་ས་དེ་གའི་དེ་ལ་དཔེར་བརྗོད་ཡག་པོ་བཞག་དགོས་དེ་གལ་ཆེ་ཤོས་རེད་ཤག་དེ་མ་གཏོགས་ཨ་ནི་འཇུག་ས་དེ་རྩ་བ་དེ་བློ་ལ་ཟིན་ན་འཇུག་ས་གྲངས་ཀ་ལ་ད་ལས་སླ་པོ་ཞིག་རེད་དོ། རེད་བ། ཕོ་ཡིག་ཕ་ནི་ཀ་ཆ་ད་ཙ་ག་ང་ཅ་ན་ལ་དེ་ལ་འཇུག་ལ་བཞག་ན་ད་ག་རོ། ད་འདི་སྐབས་ལ་གལ་ཆེ་ཤོས་དེ་ག་རེ་རེད་ལབ་ན། དཔེར་བརྗོད་མང་པོ་བཞག་ནས་ཁྱོད་ཀྱི་མིང་ཚིག་དག་ཆ་ཡར་རྒྱས་འགྲོ་དགོས། དེ་འདྲ་ཡིན་པ་ཡིན་ཙང་། དེ་གོང་ལ་ངས་ཚོགས་གསུམ་ལབ་ཡ་ཅིག་བཤད་མེད་པས། མིང་གི་ཚོགས་དང་བྱ་བའི་ཚོགས་དང་ཕྲད་ཀྱི་ཚོགས་ཟེར་ལབ་ཡོད་རེད་བ། དེའི་ནང་ལོགས་ནས་མིང་གི་ཚོགས་སྟོན་པའི་གཞུང་ག་རེ་རེད། ཐོན་མི་སམ་བྷོ་ཊ་གི་གཞུང་ག་རེ་རེད་ལབ་ན། ད་གཞུང་ཡོད་མ་རེད་བ། ད་གཞུང་མེད་པ་ཡིན་དུས། ཁ་ཤས་ཀྱིས་ཟེར་ན་རྟགས་འཇུག་དེ་རེད་ཟེར་གི། ཡང་ཁ་ཤས་ཀྱིས་ཟེར་ན་སུམ་ཅུ་པ་དེ་རེད། རྟགས་འཇུག་དེ་རེད་ཟེར་མཁན་དེ་ཚོ་གིས་ག་ཅི་ནས་ལབ་དགོས་རེད་ཟེར་ན། རྟགས་འཇུག་སྐབས་ལ་གང་ལ་འཇུག་པ་བཤད་དུས་ཙམ་པ་ལ་མིང་ཚིག་མང་པོ་ཞེ་པོ་ཅིག་ཆགས་ཀྱི་འདུག་འོ་དེ་འདྲ་ཆགས་དུས་མིང་ཚིག་ཆགས་སྟངས་དེ་དེ་ན་བསྟན་ཡོད་རེད། འོ་དེ་ལབ་ཡོད་རེད། དེ་བདེན་པ་འདྲ་ཅིག་ཏོག་ཙམ་ཡོད་རེད་བ། ད་གང་ལྟར་གང་ལ་འཇུག་པ་བཤད་པའི་སྐབས་དེ་ལ་མིང་ཚིག་དག་ཆ་ཡག་པོ་ཆགས་ཡ་ལ་ཕན་ཐོགས་དཔེ་ཡོད་རེད། འོ་དེའི་ནང་ལོགས་ནས་ད་ལྟ་ང་ཚོ་ཨ་ནི། སྔོན་འཇུག་ལྔ་ཡི་ནང་ལོགས་ནས་ཕོ་བ་ཡིག་ག་ད་མ་ནི་འ་མོ་ཡིག་གི་འཇུག་ས་ཆ་ཚང་ཅིག་ཞུས་ཚར་ནས། ད་མཐའ་མ་དེ་ཤིན་ཏུ་མོ་མ་ཡིག་དེ་གི་འཇུག་སྟངས་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་ག་རེ་རེད་ཟེར་ན། མི་འཇུག་པའི་རྣམ་གཞག་ཟེར་ཡ་ཅིག་དང་གཅིག་དེ་ནས་དེའི་གཞུག་གུ་དེ་ལ་ད་ཉིན་གུང་རྒྱབ་ལ་ང་ཚོ་གིས་ག་རེ་བྱེད་ཀྱི་ཡིན་ཟེར་ན། གསལ་བྱེད་གཅིག་ལ་གཞི་བཞག་ནས། ད་དེ་ལ་སྔོན་འཇུག་འཇུག་ངེས་ག་ཚོད་འདུག་མི་འཇུག་ངེས་ག་ཚོད་འདུག་ཨ་ནི་འཇུག་ན་ག་ཅི་ནས་འཇུག་གི་ཡོད་རེད། ག་ཅི་ནས་འཇུག་གི་ཡོད་མ་རེད་ཟེར་ནས། ད་སྒྲིག་འཛུགས་ཡོད་རྒྱུ་ཞིག་བཟོ་ཡ་གི་སྐད་ཆ་རེད། འོ་ཡ་དེ་གཅིག་ཡིན། ད་དང་པོ་དེ་ལ་ཡང་སྔོན་འཇུག་གི་ནང་ལོགས་ནས་ཤིན་ཏུ་མོ། ཨ་ནི་མ། འོ་ཡ། སྔོན་འཇུག་གི་ནང་ལོགས་ནས་ཤིན་ཏུ་མོ་མ་ཡིག་གི་འཇུག་སྟངས་དེ་བཤད་ཡོད། ད་སྔོན་འཇུག་གི་ནང་ལོགས་ནས་ཤིན་ཏུ་མོ་མ་ཡིག་དེ་འཇུག་ས་གི་ནང་ལོགས་ལ་བྱས་པ་ཡིན་ན། ཁོ་ལ་སྡེ་ཚན་ནང་ལོགས་ལ་མང་ཤོས་དེ་ཁོ་རེད། ཁྱད་མཚར་ཞེ་པོ་རེད་བ། ཕོ་ནི་ཕོ་དང་མོ་ལ་འཇུག་ལབ་འདུག་ར། སྔོན་འཇུག་གི་ཕོ་བ་ཡིག་དེ་ཕོ་དང་མོ་ལ་མ་གཏོགས་འཇུག་མི་འདུག་དེ་མ་གཏོགས་འཇུག་ས་ཡོད་མ་རེད། ཁོ་ཕོ་རེད་དེ་མར་འཇུག་ཡོང་དུས་འཇུག་ས་དེ་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ཙང་མ་ནིང་ཡང་ནི་ཕོ་མོ་ལ་མ་ནིང་དེ་ཡང་ཕོ་དང་མོ་ལ་མ་གཏོགས་འཇུག་ཡ་ཡོད་མ་རེད། ད་ཨ་ནི་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་མོ་དེ་ཡང་ཕོ་ལ་ཡང་འཇུག་ཡ་ཡོད་མ་རེད། ད་ཤིན་ཏུ་མོ་དེ་ཡོད་རེད་བ། ག་བ་ལ་འཇུག་གི་རེད་ལབ་པ་ཡིན་ན། ད་ཕོ་ལ་འཇུག་གི་མ་རེད་མ་གཏོགས། མ་ནིང་ལ་འཇུག་གི་རེད། མོ་ལ་འཇུག་གི་རེད། ཤིན་ཏུ་མོ་ལ་འཇུག་གི་རེད། ཐམས་ཅད་ལ་འཇུག་ས་ཅིག་རེད་དེ་ཡོད་ད་ཁོ། དེ་ཡིན་ཙང་ཁོ་འཇུག་ས་དཔེ་གསུམ་འདྲ་བོ་ཅིག་ཡོད་དེ་གི་རེད། འོ་ཡ་དེ་ཡིན་པ་བྱས། ད་ཤིན་ཏུ་མོ་མ་ཡིག་དེ་ཡི་འཇུག་ས་མི་འདྲ་བ་ག་ཚོད་ཡོད་རེད་ཟེར་ན། ཤིན་ཏུ་མོ་ཡི་མ་ཡིག་ནི། ཨ་ནི། ཁ་ཆ་ད་ཚ་ག་ཅ་ད་ཛ་ང་ཉ་ན་ན་ལ་འཇུག་ཟེར་བ། རྩ་བ་ད་ལས་སླ་པོ་ཞེ་པོ་བྱས་ཚང་མས་ཧ་གོ་རེད། ད་ཡིན་ན་ཡང་ད་དེ་ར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 ེ་བྱས་ནས་འགྲོ་གི་ཡིན་ད། ད་དེ་ལ་འཇུག་ཡོང་དུས་ཙམ་པ་ལ་གོང་དུ་བཤད་པ་ནང་བཞིན་བྱས་ནས། འཇུག་སྟངས་དེ་ལ་རྐྱང་པ་གི་ཐོག་ནས་འཇུག་སྟངས་གཅིག་དང་། བརྩེགས་ཀྱི་ཐོག་ནས་འཇུག་སྟངས་མ་རེད། འདོགས་ཀྱི་ཐོག་ནས་འཇུག་སྟངས་དེ་མ་གཏོགས་བརྩེགས་ཀྱི་ཐོག་ནས་འཇུག་པ་མེད་པ་དེ་གཏན་འཁེལ་བ་བྱས། ད་རྐྱང་པ་གི་ཐོག་ནས་འཇུག་པ་ལ། ཨ་ནི་ཤིན་ཏུ་མོ་ཡི་མ་ཡིག་ནི། ཁ་ཆ་ད་ཚ་ག་ཅ་ད་ལབ་འོང་དུས་ཙམ་པ་ལ་ཡ་ཁ་ལ་འཇུག་པ་དེའི་ཚེ། ཡ་མའོ་དེ་ཁ་ལ་འཇུག་པ་ཨ་ཡོད་ཟེར་ན། ཡོད། དེ་ད་ལས་སླ་པོ་བྱས། མའོ། མའོ་ཁ་འ་མཁའ། མའོ་ཁ་ས་མཁས། ཡ། མའོ་ཁ་ན་མཁན། ཨ་ནི་མའོ་ཁ་ང་མཁང་། མའོ་ཁ་ར་མཁར་མཁར་ང་། ཨ་ནི་མའོ་ཁ་ལ་མཁལ། མཁལ་མ། མའོ་ཁ་ན་མཁན། མའོ་ཁ་ས་མཁས། འོ་ཡ་ད་ག་ཚོད་དགོས་དགོས། རྐྱང་པ་ལ་འཇུག་པ་དེ་དཔེ་མང་པོ་ཡོད་པ་བྱེད་རོ། འོ་ཡ། ད་འདོགས་ལ་འཇུག་པ་དེའི་ཚེ་ན། ཨ་ནི་འདོགས་ལ་འཇུག་པ་དེའི་ཚེ་ན། ཡ་བཏགས་ལ་འཇུག་པ་ཨ་ཡོད། ར་བཏགས་ལ་འཇུག་པ་ཨ་ཡོད། ལ་བཏགས་ལ་འཇུག་པ་ཨ་ཡོད་ཅེས་ནི་དེ་འཇུག་པ་དེ་ཡ་བཏགས་ལ་འཇུག་པ་ཨ་ཡོད། ཡོད་རེད་བ། མའོ་ཁ་ཡ་བཏགས། ཁྱ་འགྲེང་བུ་ཁྱེ་ན་མཁྱེན། ཡང་མིན་ན་མའོ་ཁ་ཡ་བཏགས། འོ་ཡ། དེ། མའོ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ན་མཁྱེན། དེ་ནི་གཞན་པ་དེ། མའོ་ཁ་ཡ་བཏགས་ཁྱ་མ་ས་ཁྱམས་ཡོད་ན་མེད་ན་ཧ་གོ་མ་སོང་། དེ་ཡ་དེ་ཉུང་ཉུང་ར་ཡིན་ས་ད་ཡང་ཡ་ཤུགས་རྒྱབ་ད། མའོ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ན་མཁྱེན། ཨ་ནི་ཤུགས་རྒྱབ་ད། ཁ་ཐུག་ཁ་ཐུག་སླེབས་དགོས་ད། ལམ་སང་སླེབས་དུས་དཀའ་ལས་ཡོད་རེད། མའོ་ཁ་ཡ་བཏགས་ད་རེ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 ་བྱས་ནས་ཅིག་འགྲོ་ད་ཧ་གོ་རེད། མའོ་ཁ་ཡ་བཏགས་ཁྱ་ག་ཁྱག་ཁྱ་ང་ཁྱང་ཁྱ་ད་ཁྱད་ཁྱ་ན་ཁྱན་ཁྱ་པ་ཁྱབ་ཁྱ་མ་ཁྱམ་ཁྱ་ག་ཁྱག་མི་འདུག་ད། ཨོའི་འདི་མ་གཏོགས་མེད་ཡིན་ན། ཤུགས་རྒྱག་ཤུགས་རྒྱག་མའོ་ཁ་ཡ་བཏགས། མའོ་ཁ་ཡ་བཏགས། ཨོ་མའོ་ཁ་ཡ་བཏགས་ཁྱ་ཞབས་ཀྱུ་ཁྱུ་ད་ཁྱུད་ཟེར་མཁན་ཅིག་ཡོད། དེ་ག་རེ་ཟེར་ན་དཔེ་མཁྱུད། སོ་སོ་སློབ་སྦྱོང་ཅིག་ཤེས་ཚར་བ་དེ་མི་གཞན་པ་ལ་མ་ལབ་ནས་བསྡད་བསྡད་པ་ན་དཔེ་མཁྱུད་བྱས་ཟེར་གི་ར། དཔེ་མཁྱུད་ཟེར་ཡ་དེ་ལ་མའོ་ཁ་ཡ་བཏགས་ཁྱ་ཞབས་ཀྱུ་ཁྱུ་ད་ཁྱུད། འའོ་ཁ་ཡ་བཏགས་ཁྱ་ཞབས་ཀྱུ་ཁྱུ་ད་ཁྱུད་ནི་ཐ་མ་ཡ་གི་མཁྱུད་དེ་ར། དཔེ་མཁྱུད་མཁྱུད་ནི་མ་འཁྱུད་ཡིས། དཔེ་མཁྱུད་ཟེར་ན་སོ་སོ་སློབ་སྦྱོང་ཤེས་པ་དེ་མི་ལ་མ་ལབ་ཡ་དེ་ལ་དཔེ་མཁྱུད་ཟེར། དེ་ཉུང་ཉུང་ར་བ་ཡིན་ས་ད། མའོ་ཁ་ཡ་བཏགས་ཁྱ་ཞབས་ཀྱུ་མ་ཁྱུ་ཁྱུ་ང་ཁྱུང་ཁྱུ་ད་ཁྱུད་ཁྱུ་ན་ཁྱུན་ཁྱུ་པ་ཁྱུབ་ཁྱུ་མ་ཁྱུམ། མའོ་མི་འདུག་གས། འོ་ཡ་ད་དེ་ཉུང་ཉུང་ར་བ་ཡིན་ས་རེད། འོ་ཡ་ད་དེའི་བྱེད་དུས་ཙམ་པ་ལ། སྔོན་འཇུག་ལྔ་གི་ནང་ལོགས་ནས་ཤིན་ཏུ་མོ་མ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ཁ་ལ་འཇུག་པ་དེའི་ཚེ་ན་འཇུག་མཐའ་དེའི་ཆེད། ད་དེའི་གཞུག་གུ་དེ་ལ་ག་རེ་ཁ་ཆ། རེད་བས། ཁ་ཆ། ཆ་རེད་བ་ཆ། ཨོ་ཁེ་ད་ཆ། ད་ཆ་ལ་འཇུག་པ་དེའི་ཚེ་ན་རྐྱང་པ་ལ་འཇུག་པ་ཨ་ཡོད། མའོ་ཆ། ཡོད་རེད་བས། མའོ་ཆ་ཡོད་རེད་བས། ཡོད་དེ་ཡོད། མའོ་ཆ་ཤུགས་རྒྱབ། མའོ་ཆ་ན་རོ་ཆོ་ག་མཆོག་ད་མང་པོ་ཡོད་ད་མའོ་ཆ་ལ། སྐྱབས་སུ་མཆི། མའོ་ཆ་གི་གུ་མཆི། མཆིས་སོ་མ་མཆིས་སོ། མའོ་ཆ་གི་གུ་མཆི་ས་མཆིས། མའོ་ཆ་གི་གུ་མཆི་ག་མཆིག་མཆིག་བཏགས་ཡ་རྩམ་པ་འཐག་ས་ལ་མཆིག་བཏགས་ཟེར་ར། ར་དང་ལ་ཡོད་རེད། ར་དང་། ཨོའི་དགོངས་དག་དགོངས་དག་དགོངས་དག་ཨོ། དགོངས་དག་དེ། ཨ་ནི་མའོ་ཁ་ཡ་བཏགས་ཨ་ནི་ར་བཏགས་ཡོད་རེད་བས། ཡོད་རེད། ཤོག་མའོ་ཁ་ར་བཏགས། དགོངས་དག་དགོངས་དག་མའོ་ཁ་ར་བཏགས། ཨོ་ཡ་མའོ་ཁ་ར་བཏགས། མའོ་ཁ་ར་བཏགས་ཤོག་ཨ། ཁྲི་ས་ཁྲིས། མའོ་ཁ་ར་བཏགས་ཁྲ་གི་གུ་ཁྲི་ས་ཁྲིས། ཁྲིས་ཟེར་ན་ག་རེ་ག་ཁྲིས་རེད། མཁྲིས་པ་ནད་པ། མཁྲིས་པ་ནད་པ་གི་མཁྲིས་དེ་རེད་ད། འགྲམ་ལ་མཁྲིས་མཁྲིས་ལ་ཡོད་རེད་ཟེར་ཡ་དེ་མཁྲིས་དེ་འའོ་ཁ་ར་བཏགས་ཁྲ་གི་གུ་ཁྲི་ས་ཁྲིས་རེད་བ། ཡང་མའོ་ཁ་ར་བཏགས་ཁྲ་དེ་ཁྲིས་ནས་ཏིས་ཉུང་ཉུང་ཡིན་ས་ཡོད་དེ་ཡ། ཤུགས་རྒྱབ་དང་། མའོ་ཁ་ར་བཏགས་ཁྲ་གི་གུ་ཁྲི་ས་ཁྲིས། མཁྲིས་པ་གི་མཁྲིས། མའོ་ཁ་ར་བཏགས། མའོ་ཁ་ར་བཏགས་མའོ་ཁ་ར་བཏགས། མའོ་ཁ་ར་བཏགས་ཁྲ་ན་ཁྲོ་ན་ཁྲོན་ཟེར་ན། ཤུགས་རྒྱབ་ཨ། མའོ་ཁ་ར་བཏགས་ཨ། མའོ་ཁ་ར་བཏགས་ཁྲ་ན་ཁྲོ་མ་ཁྲོ་ཨ། དེ་འདྲ་འདུག་མི་འདུག་མའོ་ཁ་ར་བཏགས། ཨ། མའོ་ཁ་ར་བཏགས་ཁྲ་ང་ཁྲང་། ཁྲང་ཟེར་ན། ཨ། ཨོ་ཧོ་ཡ་ཡ། མའོ་ཁ་ར་བཏགས་ཁྲ་འགྲེང་བུ་ཁྲེ་ག་ས་མཁྲེགས་དེ་ཡོད་རེད་བ། མཁྲེགས་པོ་གི་མཁྲེགས་དེ། མའོ་ཁ་ར་བཏགས་ཁྲ་འགྲེང་བུ་ཁྲེ་ག་ས་མཁྲེགས་དེ་ཉུང་ཉུང་རེད་འདུག་ད། ད་ཉུང་ཉུང་རེད་འདུག་ཟེར་ན་སོ་སོའི་ཀླད་པ་ནང་ལ་མ་འཁོར་ན་ཉུང་ཉུང་རེད་ཤག་ཟེར་ཡ་དེ་ཡང་ཧམ་པ་ད་རེད་བ། ཡིན་ན་ཡང་དེས་དྲན་དཀའ་ལས་ཁག་པོ་འདུག་ཚིག་མཛོད་ནང་ལྟ་མི་དགོས་པའི་ཐོག་ནས་ཁ་ཐུག་རེད་འདུག་རེད་བ། མའོ་ཁ་ར་བཏགས་ཁྲ་འགྲེང་བུ་ཁྲེ་ག་ས་མཁྲེགས་དེ་གཅིག་འདུག་ད་ནི་འདུག་བས། མའོ་ཁ་ར་བཏགས། མའོ་ཁ་ར་བཏགས། ག་ཟེར་ན། འཁྲུག་པ། འཁྲུག་པ། འཁྲུག་པ་དེ་འའོ། འའོ་ཁ་ར་བ། འོ་དེ་ཡིན་ཙང་། འོ་ཡ། དེ་ཉུང་ཉུང་འདྲ་ཅིག་རེད་ཤག་ང་ཚོ་རྗེས་ལ་ཡང་བསྐྱར་ཅིག་འཚོལ་བ་རོ། ད་ལྟ་ང་ཚོ་ཁ་ཐུག་ཁ་ཐུག་འགྲོ། ལ་བཏགས་ལ་འཇུག་པ་ཨ་ཡོད་ཟེར་ན། མེད་བྱས། ད་དེ་བདེ་པོ་བྱས། འོ་ཡ་གོང་ད་དེ་ད་གི་ཆེ་ཤག་ད་མའོ་ཆ་དེ་ལ། མའོ་ཆ་དེ་ལ་ཡ་རྐྱང་པ་ལ་འཇུག་པ་ཨ་ཡོད་ཟེར་ན་ཡོད་མ་བྱས། མའོ་ཆ་ན་རོ་ཆོ་ག་མཆོག་ཨ་ནི་ཡོད་པའི་ཡང་བསྐྱར། མའོ་ཆ་གི་གུ་མཆི། སྐྱབས་སུ་མཆི། མའོ་ཆ་ཞབས་ཀྱུ་ཆུ། མཆུ་ཏོ་གི་མཆུ། ཨ་ནི་མའོ་ཆ། མའོ་ཆ་ན་རོ་ཆོ་ད་མཆོད། མཆོད་པ་གི་མཆོད། མའོ་ཆ། མའོ་ཆ་ན་རོ་ཆོ་ག་མཆོག་མཆོག་མཆོག་ཏུ་གྱུར་པའི་མཆོག་མའོ་ཆ། ཡ་ཤུགས་རྒྱབ། མའོ་ཆ། མའོ་ཆ། མཆན། མའོ་ཆ་ན་མཆན། མཆན་རྒྱག་ཡ་གི་མཆན། མའོ་ཆ་ན་མཆན། མཆན་རྒྱག་ཡ་གི་མཆན། མའོ་ཆ། ཡ་ཤུགས་རྒྱབ། མའོ་ཆ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། མའོ་ཆ། མའོ་ཆ་གི་གུ་མཆི་ག་མཆིག་དེ་ལ་ས་སོ། རྩམ་པ་འཐག་ས་ལ་མཆིག་བཏགས། མཆིག་ཟེར་ར་མཆིག་མཆིག་མའོ་ཆ་གི་གུ་མཆི་ག་མཆིག་འོ་ཡ་ད་འདྲི་བ་ཆེ། མང་དྲགས་ན་ཡང་གཞུང་འགོར། ལགས་སོ། ཨ་ནི་ཤིན་ཏུ་མོ་ཡི་མ་ཡིག་ནི་ཁ་ཆ། ཐ་ཚར་བ་ད། ཐ་མ་རེད་པས་ད། ཐ། ཡ་ད་ཐ་ལ་འཇུག་པ་དེའི་ཚེ་ན། རྐྱང་པ་ལ་ཨོ་ཁེ། རྐྱང་པ་ལ་འཇུག་པ་ཨ་ཡོད། ཐ་དེར་རྐྱང་པ་ལ་འཇུག་པ་ཨ་ཡོད། ཡོད་པ་རེད་བ། མཐའ་དེ་ལ་རྐྱང་པ། དཔེར་ན་ཆ་བཞག་གི་ཡིན་ན་མའོ་མཐའ། མའོ་མཐའ་འ་མཐའ། ཨ་ནི། མའོ་མཐའ་ཞབས་ཀྱུ་མཐུ། མཐུ་རྒྱག་ཡ་གི་མཐུ། མའོ་མཐའ་ན་རོ་མཐོ། ཡ་གོང་ཚད་མཐོ་བ། ཡ་ཧའི་ལ་མཐོ་བ། ཨ་ནི་མའོ་མཐའ། འའོ་འའོ། ཨ་ནི་མའོ་མའོ། མའོ་མཐའ་ན་རོ་མཐོ་ང་མཐོང་། མིག་གིས་མཐོང་བ། མའོ་མཐའ་ན་རོ་སོ་མཐོ་ང་ས་མཐོངས། ཨ་ནི་འདི་རེད་བ། མཐོངས་ཡངས་པ། ཨ་ནི་མའོ་མཐའ་ན་རོ་མཐོན། མའོ་མཐའ། མའོ་མཐའ་ཞབས་ཀྱུ་མཐུ་ན་མཐུན། མཐུན་པོ་གི་མཐུན། ཨོ། མའོ་མཐའ་ཞབས་ཀྱུ་མཐུ་ན་མཐུན། མཐུན་པོ་གི་མཐུན། མའོ་མཐའ་ཞབས་ཀྱུ་མཐུ་ད་མཐུད། གཅིག་གི་རྗེས་ལ་གཉིས་མཐུད་པ། ད་མའོ་དང་འའོ་གཉིས་ཡང་གདམ་ག་ཡིན་རྒྱུ་དེ་འདྲའི་དཔེ་མང་པོ་ཡོད་རེད། འོ་ཡ། མའོ་མཐའ་ཞབས་ཀྱུ་མཐུ་ད་མཐུད། ཨ་ནི་མའོ་མཐའ་ཞབས་ཀྱུ་མཐུ་ན་མཐུན། ཐུན་མོང་གི་མཐོང་མཐུན། འོ་ཡ། འདི་བ་ཅི་ཞིག་ར། ད་མའོ་མཐའ་དེ་ལ་འདོགས་ཅན་ནང་ལོགས་ནས་ཡ་བཏགས་ར་བཏགས་ལ་བཏགས་ཨ་ཡོད་ཟེར་ན། མེད། ཁོ་མཐའ་དེ་ལ་ཅི་གང་ཅིག་ཡོད་མ་རེད་བ། འོ་ཡ། དེའི་ཚ་བ་ཅི། མཐའ་དེའི་ཚ། ད་དེའི་གཞུག་གུ་དེ་ལ་ཁ་ཆ་མཐའ་ཚ་རེད་བ། ད་ཚ་རེད། ཚ་ལ་ཡ་འདི་ནི་ཡ་སྦྱར་བཞག་ཤིག་ཚ་རེད། ད་ཚ་ལ་ཡ་ཚ་ལ་འཇུག་པའི་དཔེར་བརྗོད་ཡོད་པས། ཡ་མའོ་ཚ། མའོ་ཚ་ལ། མའོ་ཚ་ལ་ཚལ་ལབ་ཡ་ཡོད་རེད་བ། མའོ་ཚ་ལ་ཚལ་ཟེར་ན་ག་རེ་ཟེར། ཨའི། ཕྱག་འཚལ་འའོ་ཚ་ལ་འཚལ་རེད་བ། འཚལ་ཟེར་ན་ག་རེ་ཟེར་བ་རེད། དེ་འའོ་ཚ་ན་རོ་འཚོ་ལ་འཚོལ་ན། མའོ་ཚ་ལ་ཚལ་ཟེར་དུས་ཙམ་པ་ལ་བཀའ་འགྱུར་ཚལ་པར་ཟེར་ཡ་དེ་མི་འདུག་ཚལ་ཟེར་ན་དམར་པོ་དམར་རྐྱང་དེ་ལབ་དགོས་རེད། ཚལ། ཚལ་ཁ་དོག་གི་མིང་རེད་བ། ཚལ། ཚལ་ཟེར་ན་ཚལ་ཟེར་དུས་དམར་པོ་ཡོད་རེད་བ། རེད། Totally red. འོ་དེ་ལ་ཚལ་ཟེར། དེ་འདྲའི་ཡིན་ཙང་དམ་ཕྲུག་དེ་འདྲ་ལ་ཨ་ནི། འདི་དམ་ཕྲུག་གི་ཁ་དོག་ཅིག་མི་འདུག་དམར་པོ་དམར་རྐྱང་དེ། འོ་དེ། ཨོ་ཡ། གཞན་པ་བཞག་གཞན་པ་གཞན་པ། འདི་ཚེ་ཆེ་དེ་འོ། མའོ་ཚ། མའོ་ཚ་འགྲེང་བུ་ཚེ། མའོ་ཚ་འགྲེང་བུ་ཚེ་ཟེར་ན་ག་རེ་རེད། ཚེར་མ། ཊུའིན་སི། རེད་བ། མའོ་ཚ་འགྲེང་བུ་ཚེ་ས་ཚེས། ཁྱིམ་མཚེས། ཨ་ཡ། མའོ་ཚ། མའོ་ཚ་ན་རོ་མཚོ། རྒྱ་མཚོ། མའོ་ཚ་ན་མཚན། རྒྱལ་མཚན། ཨ་ནི་རྟགས་མཚན། མཚན་ཉིད། མའོ་ཚ་ན་རོ་མཚོ་ན་མཚོན། མཚོན་བྱ། མཚོན་བྱེད། མཚོན་རྟགས། མའོ་ཚ། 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 མའོ་ཚ་མ་ས་མཚམས། འོ་ཡ། ས་མཚམས་དང་མཚམས་དེ་གི་མཚམས། མཚམས་པ་གི་མཚམས། མའོ་ཚ་མ་ས་མཚམས། ད་མང་པོ་འདུག་ར། མའོ་ཚ། ཨ་ནི་མའོ་ཚ་ཨ། མའོ་ཚ་འགྲེང་བུ་ཚེ་ར་མཚེར་ཟེར་ཅེས་ཡོད་རེད། དེ་ཧ་གོ་ཡ། འདི་ད་འདི་འབྲོག་པ་སྐད་ཆ་རེད། མཚེར་ས་ཟེར་ནི་ཡོད་ར། ད་འདི་མི་དགོས་ཅི་ཞིག་འོ་ཡ། མའོ་ཚ། མའོ་ཚ། མའོ་ཚ་ཞབས་ཀྱུ། མའོ་ཚ་ཞབས་ཀྱུ་ཚུ་ང་ས་མཚུངས། མཚུངས་པ་མེད་པའི་སྡེ། མའོ་ཚ། འོ་ཡ། ད་ག་ཚོད་དགོས་ཀྱི་འདུག་ཨ། འོ་ཡ། ད་དེ་ལ་ཡ་བཏགས། ར་བཏགས། ལ་བཏགས་ཨ་ཡོད། མེད། ག་ཡ་མེད། ལ་བཏགས་ནི་མེད་པ་བྱེད། འོ་ཡ། དེ་དུམ་བུ་གཅིག་ཚར་སོང་ད། ཡ། ཤིན་ཏུ་མོ་ཡི་མ་ཡིག་ནི། ཁ་ཆ་མཐའ་ཚ། ད་ག་རེ་ཤག་ག་ག་ལ་འཇུག་པ་དེ་ཡི་ཚེ་ན། ཡ། ད་ཤུགས་རྒྱག་ཤོག་ཨ། ག་ལ་འཇུག་པ་དེ་ཡི་ཚེ་ན་རྐྱང་པ་ལ་འཇུག་པ་ཨ་ཡོད། ཡོད། ད་འདི་ད་ལས་སླ་བོ་བྱེད། མའོ་ག་མའོ་ག་ན་རོ་མགོ། ཡ། མགོ་དེ་གཅིག་གཅིག་པ་བྱེད་བྱ་ཤོག་ད་མང་པོ་འདུག་ཡ། མའོ་ག་ན་རོ་མགོ། མའོ་ག་ན་རོ་མགོ་ན་མགོན། ཨ་ནི། མའོ་ག་ཏི་ཏི་ཉུང་ཉུང་ར་ཡི་ས་ལ་གི་ཡ་ཤུགས་རྒྱབ་ད། མའོ་ག་མའོ་ག་ཞབས་ཀྱུ་མགུ། མགུ་བ། ཨོ་སེམས་པ་མགུ་བ་སྐྱེས་པ། ཨ་ནི་སེམས་ཅན་ལ་མགུ་བ་བྱ་བ། སེམས་ཅན་མགུ་བར་བྱ་བ། མའོ་ག་ཞབས་ཀྱུ་མགུ། ཁ་ཐུག་ལ་ཡར་དང་བློ་ཐོག་ནས་བར་བ། ཨ་ནི་བྲོ་བ་ཡོད་རེད། མའོ་ག་ཞབས་ཀྱུ་མགུ། མའོ་ག་ན་རོ་མགོ་ན་མགོན། ཨ་ནི་མའོ་ག་ཞབས་ཀྱུ་མགུ་ར་མགུར། ཅིག་ཅིག་མི་ལ་རས་པའི་མགུར། མར་པ་ལོ་ཙཱ་བའི་མགུར། ཨ་ནི་མའོ་ག་ཞབས་ཀྱུ་མགུ་ལ་མགུལ། སྐེ་ལ་མགུལ་ཟེར་གྱི་རེད་བ། མགུལ་རྒྱན་མགུལ། མའོ་ག་ཞབས་ཀྱུ་མགུ་ལ་མགུལ། ཨ་ནི་འདོད་ཡ། མའོ་ག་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 ར་མགར། མགར་ར་གི་མགར། མགར་བ་གི་མགར། ལྕགས་བཟོ་མཁན་མགར་ར་གི་མགར། མའོ་ག་ར་མགར། ཨ་ནི། མའོ་ག་ལ་མགལ་ཟེར་ཏེ་མགལ་མེ། མགལ་མེ་འཁོར་ལོ་ཟེར་ཅོ། འདི་འདྲའི་ཆེ་ནི་ཟེར་དུས། མེ་དེ་ཏག་ཏག་དེ་ནི་ད་ང་ཚོ་དཔེ་ཆ་ནང་ལ་མང་པོ་ཡོད་རེད་བ། འགལ་མེ་གི་འཁོར་ལོ། འོ་ཡ། མ་འོངས་ག་ལ་འགལ། མ་འོངས་ག་ན་རོ་འགོ། མ་འོངས་ག་ཨ་ནི། མ་འོངས་ག་ད་འདྲི་བ་ཆེ། འོ་ཡ། ད་དེ་ལ་ཡ་བཏགས་ར་བཏགས་ལ་བཏགས་ཀྱི་ནང་ལོགས་ནས་ཡ་བཏགས་ཡོད་རེད་པས། མ་འོངས་ག་ཡ་བཏགས། ཤུགས་རྒྱབ་ཤུགས་རྒྱབ། ཡོ། ཡ། མ་འོངས་ག་ཡ་བཏགས། ག་ན་རོ། གྱོ་ག་ས་མགྱོགས། ཡ། འོ་ཡ། མགྱོགས་པོ་གི་མགྱོགས་དེ་འདུག་ཨ། ད་ཡ་དེ་དཀའ་ལས་ཁག་པོ་འདྲ་ཞིག་འདུག་ད། ད་གཞན་པ་ཡོད་པས། མ་འོངས་ག་ཡ་བཏགས་གྱ། མ་འོངས་ག་ཡ་བཏགས་གྱ། གི་གུ། འགྲེང་བུ། ན་རོ། དེ་སྐོམ་པོ་རེད་འདུག་ད། སྐོམ་པོ་རེད་འདུག་ད། རྒྱགས་པ། རྒྱགས་པ་ར་ག་ད་ག། མ་འོངས་ག་ཡ་བཏགས། མ་འོངས་ག་ཡ་བཏགས། དེ་དཀོན་མཆོག་དཀོན་མཆོག་གསུམ་ག་རེ་ཡིན་ན། ཨོ་ཡ། མ་འོངས་ག་ཡ་བཏགས། མ་འོངས་ག་ཡ་བཏགས་ཕལ་ཆེར་མི་འདུག་ད། ཤུགས་རྒྱབ་ཤུགས་རྒྱབ། མ་འོངས་ག་ཡ་བཏགས། ཨ་ཡ། ད་ང་ཚོ་རྗེས་ལ་འཚོལ་ཡ་ཆོག་ར། གཅིག་ནི་རག་ཚར་ན་ཁོ་ལ་འཇུག་ས་ཡོད་ཚར་རེད། ད་མང་ཉུང་དེ་ཁྱད་པར་ཤོར་གི་རེད། གཅིག་བྱས་ན་གཅིག་གཉིས་ཀྱི་མ་གཏོགས་མེད་རྒྱུ་དེ་འདྲའི་ཁ་ཚང་འདུག་ཨ། ཨོ་ཡ། དེ་འདྲ་རེད། ད་འོ་མ་ཡ་ད་ཉ་དེ་ལ་དེ་དཔེ་ཉུང་ཉུང་རེད་དོ། ཁ་ཚང་གསུམ་བཞི་ཞིག་མ་གཏོགས་རག་ཡ་ཁོ་ར་མི་འདུག་ཨ། དེ་འདྲའི་འདྲ་བོ་ཅིག་ཡིན་སྲིད་ཀྱི་རེད། ཨོ་ཡ། ད་ར་བཏགས་ཡོད་རེད་པས། ཡོད་རེད་བ། མ་འོངས་ག་ར་བཏགས་ཡོད་རེད་བ། མ་འོངས་ག་ར་བཏགས་གྲ། ན་རོ་འགྲོ་ན་མགྲོན། མགྲོན་པོ་ཟེར་ཡ་དེ་གི་བྱེད་སྟངས་གཞན་པ་དེ། ཨ་ནི་གཞན་པ་ཡང་ཡོད་ན། ཡོད་རེད་བ། མ་འོངས་ག་ར་བཏགས་གྲ་གི་གུ་གྲི་ན་མགྲིན། མགྲིན་པ། རེད་བ། ཨ་ནི་མ་འོངས་ག་ར་བཏགས། དེ་རྫོགས་ཡིན་ས་ད་ཕལ་ཆེར། མ་འོངས་ག་ར་བཏགས་གྲ་གི་གུ་གྲི་ན་མགྲིན། མགྲིན་པ། མ་འོངས་ག་ར་བཏགས་གྲ་ན་རོ་འགྲོ་ན་མགྲོན། མགྲོན་པོ། ཨ་ནི་ཡང་བསྐྱར་ཡོད་ན། མ་འོངས་ག་ར་བཏགས། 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 ཨོ་ཡེ། ད་དུས་ཚོད་ཤར། ཨོ་ཁེ། ཨོ་ཡ། སོ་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 ལྟ་ཡ་བྱེད་ལ། ལགས་སོ། ད་དེའི་ཤུགས་ཀྱིས་དེ་ལ་ཤིན་ཏུ་མོ་ཡི་མ་ཡིག་ནི་ཁ་ཆ་ཐ་ཚ་ག་ཇ། ད་ཇ་དེ་འདུག་ཇ། ད་རེད་བ། ཇ་རེད་ད་ཇ། ཇ་ལ་འཇུག་པ་དེ་ཡི་ཚེ་ན་རྐྱང་པ་ལ་འཇུག་པ་ཨ་ཡོད། ཡོད། མ་འོངས་ཇ། མ་འོངས་ཇ་ལ་མཇལ། ཨོ་ཡ། མ་འོངས་ཇ་ལ་མཇལ། ཨ་ནི། མ་འོངས། མཛོད། མཛོད། མ་འོངས་ཇ། ཇ། ཇ་རེད་བ། ཇ་ཇ། ཇ་རེད་ད། ཨོ་ཡ། གཅིག་ཡོད་རེད། དེ་ལ་མ་གོ་བ་བྱེད་རོགས། ཨོ་དེ་ཁྱོད་ཁྱང་སུ་ཁྲེལ་རེད་དེ་མ་ལབ་རོགས་བྱེད། ཨོ་ནི་གཞན་པ་ཅིག་ཡོད་རེད་བ། ཨོ་ཡ། ཨ་ནི་གཞན་པ་དེ་འདྲ་དེ་མ་འོངས་ཇ། མ་འོངས་ཇ་ཇ། མ་འོངས་ཇ་ཇ་དེ་ཡོད་རེད་བ། མ་འོངས་ཇ་མིན་ནས། དེ་ག་རེ་བྱ། འོངས་ཇ་རེད། མ་འོངས་ཇ་དེ་དུས་ད་མ་འོངས་ཇ། མ་འོངས་ཇ་ཞིང་འཇུག་ག་འཇུག་ཟེར་ནི་ཅི། ཐ་མ་ལ་འཇུག་པ། ཨོ་དེ་འོངས་ཇ་ཞིང་འཇུག་ག་འཇུག་འཇུག་པ། མ་འོངས། མ་འོངས་ཇ། སྔ་མ་འདི་ལ་ག་རེ་ལབ་ཀྱི། མཇུག་མ། སྔ་མ་མཇུག་མ། ཨའི་ཡ་ཡ། དེ་དཔེ་ཡག་པོ་ལབ་སོང་། མཇུག་མ། རེད། སྔ་མ་ལ་མཇུག་མ་ཟེར་ར། དེ་དཔེ་ཡག་པོ་རེད། ཨོ་ཡ། རྒན་ཁུ་ནུ་བ་རེད། ལས་སླ་པོ་རེད་མི་འདུག་ལགས་སོ། མ་འོངས་ཇ་ཞིང་འཇུག་ག་འཇུག་ར། མ་འོངས་ཇ་ཞིང་འཇུག་ག་འཇུག་ཨ་ནི་ཡང་བསྐྱར་འཇོམས་ད། ཨ་ནི་འཇོམས་པ་དེ་འོངས་ཇ་ན་རོ་འཇོ་མ་ས་འཇོམས། ཨ་ནི་དེ་ཡ་དེ་འཇོང་དེ་ལ་ཡང་དེ་འདྲ་ཡིན་ས་ཡོད། བཟོ་ལྟ་གི་ནང་ལོགས་ནས་འཇོང་འཇོང་ཟེར་རྒྱུ་བ། འཇོང་འཇོང་ཟེར་ན་ག་འདྲ་རེད་ཟེར། ཁ་ཤས་ཀྱི་གདོང་པ་དེ་འདྲ་འདུག་ཨ་ཡ། ཨ་ནི་ཇ་དམ་སྒང་ལ་འདུག་ལྟ་དུས་ཙམ་པ་ལ་དེ་འདྲ་འདུག་དེ་ལ་འཇོང་འཇོང་ཟེར་ར། ང་ཚོ་ཕ་གིར་དགེ་བཤེས་ལགས་དེ་འདྲ་བརྗོད་ཀྱི་ད་མིང་དེ་ལ་ཡ་ཡོང་བ་ར། ཁོ་དེ་གདོང་མཐོང་ར་ཡ་ཁྱད་མཚར་མཐོང་འདུག་གི། ཇ་དམ་ནང་ལ་ང་ཚོ་ལྟ་དུས་ཙམ་ཨོ་འདྲ་འདྲ་ཞིག་མཐོང་གི་ཡ། ཨོ་ཡ། དེ་འཇོང་རེད། ང་ཚོ་གདོང་པ་དེ་ག་འདྲ་རེད་ཟེར་ན། འདི་ནི་མར་ལམ་ཁར་འགྲོ། འདི་ནི་མར་འགྲོ་ན་འདི་ཟུར་དེ་ལ་ཤེལ་སྒོ་ཅིག་བཞག་ཡོད། དེ་ལ་གར་ལྟ་ན་ཡང་གོ་གོ་འགྲོ་རེད་དོ། ང་ཚོ་གདོང་པ་དེ་རེད། ཨོ་ཡ། ཨོ་ཡ། ད་ཇ་དེ་ཚར་བ་བྱེད། ཇ་དེ་ལ་ཡ་བཏགས་ར་བཏགས་ལ་བཏགས་ཨ་ཡོད་ཟེར་ན་མེད་བྱེད། རྩ་བ་ཉིད་ནས་མེད་བྱེད། ཨོ་ཡ། ད་དེའི་གཞུག་གུ་དེ་ག་རེ་བཞག་ཨ་ནི། ཤིན་ཏུ་མོ་ཡི་མ་ཡིག་ནི་ཁ་ཆ་ཐ་ཚ་ག་ཇ། ད་རེད་ད། ཡ་ད་ཡིན་ད་ཏིས་མགྱོགས་བཏང་དགོས་ས་རེད་ད་ལ། ག་ལ་འཇུག་པ་དེ་ཡི་ཚེ་ན་རྐྱང་པ་ལ་འཇུག་པ་ཨ་ཡོད། མའོ་མདའ། མའོ་མདའ་ཨ་ཡོད། མའོ་མདའ་མདའ། མདའ་འཕེན་ཡ་གི་མདའ། ཡང་བསྐྱར་ཡོད། མའོ་མདའ་ན་རོ་མདོ། མདོ་དང་བསྟན་བཅོས་ཀྱི་མདོ། མའོ་མདའ། མའོ་མདའ། མའོ་མདའ་ན་རོ་མདོ་ག་མདོག་ཁ་དོག་གི་མདོག་མའོ་མདའ་ན་རོ་མདོ་ར་མདོར། མདོར་བསྡུ་ཡ་གི་མདོར། ད་མཉམ་དུ་བཟོ་ཡ་བྱེད། མའོ་མདའ། མའོ་མདའ། མའོ་མདའ་ན་རོ། དོ་ན་འདི་ཁག་པོ་ཡིན་འགྲོ། ཧ་གོ་མ་སོང་། མའོ་མདའ། ཧ་གོ་མ་སོང་། མའོ་མདའ་ཞབས་ཀྱུ་མདུ་མ་མདུམ། མའོ་མདའ་ཞབས་ཀྱུ། མདུ་ལ་མདུལ། ཨོ་ཡེ་ཡོད་ར་མ་གི་ལས་སླ་ཤོས་ཀྱི་ལྷག་དེ་བྱ། མའོ་མདའ་ཞབས་མདུ་ན་མདུན། རྒྱབ་དང་མདུན། མའོ་མདའ་ཞབས་མདུ་ན་མདུན། ཨོ་ཡ། དེ་ལ་ཨོ་ཟེར་ར་ས་རེད། ད་ཡ་བཏགས་ར་བཏགས་ལ་བཏགས་ལ་ཡིན་ད། ཡ་བཏགས་ལ་ཨ་ཡོད། ཨ་ཡོད་མ་རེད་བ། བསམ་བློ་ཁོ་རང་བཏང་དགོས་ཡོད་མ་རེད་བ། ཡོད་མ་རེད་བ། ཁོ་ད་ལ་ཡ་བཏགས་མེད་བ། ར་བཏགས་ལ་ཨ་ཡོད། མའོ་མདའ་ར་བཏགས། སྤྱིར་བཏང་ད་ར་བཏགས་ཡོད་རེད་བ། ད་ར་བཏགས་ཡོད་རེད་དེ། མའོ་མདའ་ར་བཏགས་དེ་ཡོད་ས་མ་རེད་བ། ཁྱད་མཚར། དེ་ཁྱད་མཚར་འདྲ་ཞིག་རེད་ཤག་མའོ་མདའ་ར་བཏགས་དེ་ཡང་མེད་པ་བྱས། ཨ་ནི་ལ་བཏགས་དེ་དེ་བས་ཀྱང་མེད་པ་བྱས་ཚར་སོང་། འོ་ཡ། ཤིན་ཏུ་མོ་ཡི་མ་ཡིག་ནི་ཁ་ཆ་ད་ས་ག་ཇ་ད་བྱས། ཨ་ནི། ཛ་ང་ཉ་ན་ན་ལ་འཇུག་རེད་བ། ད་ཛ་རེད་ད། དེ་བྲིས་བྱས་ལས་སླ་པོ་ཆགས་ཤག་ད་མའོ་ཛ་དེ་ལ་ནང་ལོགས་ལ་ཡ། མའོ་ཛ་ཡོད་རེད་པས། མའོ་ཛ། མའོ་ཛ་ན་རོ་ཛེ་ས་མཛེས། འོ་ཡ། མཛེས་མ་གི་མཛེས་བྱས། ཨ་ནི་མའོ་ཛ་ན་རོ་མཛོ། མའོ་གཡག་དང་མཛོ་གི་མཛོ། ཨ་ནི་མའོ་ཛ། མའོ་ཛ་ན་རོ་མཛོ་དང་མཛོད། བང་མཛོད་ཀྱི་མཛོད། དེ་ནས་མའོ་ཛ། མའོ་ཛ། མའོ་ཛ། ཨ་ནི་མའོ་ཛ་ང་ས་མཛངས་ཟེར་བརྗོད་ར། ཨ་ནི་མཛངས་མ། མཛངས་མའི་ཡོན་ཏན་བརྒྱད་ཟེར་རོ། འདི་འདུག་མཛངས་མ། ཕོ་མཛངས་མོ་མཛངས། མའོ་ཛ་དང་མཛེས། བསྟན་བཅོས་མཛད་ཡ་གི་མཛད། ཨོ་ཡ། ཨ་ནི་མའོ་ཛ་འགྲེང་བུ་མཛེ་ཟེར་ནས་ན་ཚ་ཅིག་ཡོད་རེད་བ། མཛེ་ནད་ཅན་ཟེར། མཛེ། མའོ་ཛ་འགྲེང་བུ་མཛེ། བསྟན་བཅོས་མཛད་པའི་མཛད། མཛད་པ་པོ་གི་མཛད། མཛད་རྣམ་གྱི་མཛད། མའོ་ཛ་དང་མཛེས། ཨོ་ཡ། དེ་ག་ཚོད་དགོས་ཀྱི་འདུག་ཨོ་ཡ། ད་མགྱོགས་སུ་བྱས་ན་མ་གཏོགས། ད་དེའི་གཞུག་གུ་དེ་ལ་ཛ་དེ་ལ་ཡ་བཏགས་ར་བཏགས་ལ་བཏགས་མེད་པ་བྱས། དེ་གཏན་འཁེལ་ཚར་བ། ཨོ་ཡ། ད་དེའི་གཞུག་གུ་དེ་ག་རེ་ཆགས་སོང་། ཛ་ང་། ང་རེད་བ་ད། ང་། ཨོ་ཡ། ང་ལ་འཇུག་པ་དེ་ཡི་ཚེ་ན་རྐྱང་པ་ལ་འཇུག་པ་ཨ་ཡོད། མའོ་ང་། མའོ་ང་ར་ངར་ཡ། མངར་མོ་གི་མངར། མའོ་ང་འ་མངའ། ཐུགས་ལ་མངའ་བ། མངའ་འབངས་མངའ། མའོ་ང་ལ་མངལ། ཨ་མའི་མངལ། མའོ་ང་ག་ས་མངག་མངགས་པ། ཨོ་ཌར་སྤྲད་པ། མངགས་པ། དེ་ནི་ད་དུང་ཡོད་པས་ཡ། མའོ་ང་། མའོ་ང་ལ་མངལ་ཡ། ཨ་མའི་མངལ། མའོ་ང་ན་རོ་ངོ་ན་མངོན། མངོན་སུམ་དང་རྗེས་དཔག་གི་མངོན། མངོན་པ། མའོ་ང་། མའོ་ང་། ནི་མའོ་ང་། ད་འགྲིག་གི་འགྲིག་པ་བྱེད་ཤེས་ར། འོ་ཡ། ད་མའོ་ང་དེ་ལ་ཡ། ཡ་བཏགས་ར་བཏགས་ལ་བཏགས་ཨ་ཡོད་ཟེར་ན། མེད་པ་བྱེད། དེ་ལས་ལྷག་བྱེད། ད་ནི་ཛ་ང་། ཉ་རེད་བ། ད་ཉ་རེད་ད་ཉ། ད་ཉ་ལ་འཇུག་པ་དེ་ཡི་ཚེ་ན། རྐྱང་པ་ལ་འཇུག་པ་ཨ་ཡོད། མའོ་ཉ། མའོ་ཉ། ཉ་མ་ཉམས་དེ་ལས་སླ་ཤོས་བྱེད། མའོ་ཉ་མ་ཉམས་དེ་ཉུང་ཉུང་ཡིན་འགྲོ། ད་དེ་ཡང་དེ་ཡ། དེ་གའོ་ཉ་ཉ། མའོ་ཉ་འགྲེང་བུ་ཉེ་ན་མཉེན། མཉེན་པོ། ཕི་ལེག་སི་བལ་ལ་མཉེན་པོ། འོ་ཡ། མཉེན་པོ། མའོ་ཉ་འགྲེང་བུ་ཉེ་ན་མཉེན། དེ་ནས་མའོ་ཉ་མ་ཉམས། མའོ་ཉ། མའོ་ཉ་འགྲེང་བུ་ཉེ་ས་མཉེས། རེད་རེད་རེད། ཐུགས་མཉེས་ཡ། མའོ་ཉ་འགྲེང་བུ་ཉེ་ས་མཉེས། ཐུགས་མཉེས་གི་མཉེས། མའོ་ཉ་འགྲེང་བུ་ཉེ་ས་མཉེས། ཨ་ནི་མའོ་ཉ། མའོ་ཉ་ལ་མཉེལ་ཟེར་ནས་ཡང་རིགས་གཅིག་ཡོད། ད་དུ་སོ་ཡང་ད་ག་ཟེར་རེད། ཡང་ཡོངས་གྲགས་རྐྱང་རྐྱང་བྲིས་ར་ང་ཚོ། མཉེལ་གྱི་རིགས་ཟེར་གི་འདུག་རིགས་དེ་ལ་མཉེལ་གྱི་རིགས། མའོ་ཉ་ལ་མཉེལ། ས་ཉ་བཏགས་སྙ་ན་སྙན། མ་འོངས་པ། ཨ་ཡ་མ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 ། དེ་ཚ་བོ་དཔེ་ལ་སོང་། མཉན་བྱ་སྒྲ་ཡི་མཚན་ཉིད་ཀྱི་རོ། ཐུགས་རྗེ་ཆེ། ངས་འདི་འདྲའི་ལ་དེ་ར་སྙན་པོ་ལ་ས་ཉ་བཏགས་སྙ་ཡིན་ས་བསམ། རེད་ཀྱི་དཀོན་མཆོག་གསུམ་ར་ཨ་དཔེ་འོ་ལ། མའོ་ཉ་ན་མཉན། མཉན་བྱ་སྒྲ་ཡི་མཚན་ཉིད། མའོ་ཉ་ན་མཉན་དེ་ཉན་ག་ཅིག་མ་འོངས་པ། མའོ་ཉ་ན་མཉན། ཨོ་ཡ། ད་དེ་ད་ཞུ་ལ་ཚ་ཁྱོད་གོང་ད་ཨོ་ཡ། འོ་ལགས་སོ་ཚར་སོང་ད། ཨ་ནི་ཁ་ཆ་ད་ཚ་ཁ་ཨ་ནི་ཁ་ཆ་ད་ཛ་ང་ཉ་ན་རེད་ད་ན། ཡ་ན་ལ་འཇུག་པ་དེ་ཡི་ཚེ་ལ། ཡ་ན་ལ་འཇུག་པ་དེ་ཡི་ཚེ་ལ་རྐྱང་པ་ལ་འཇུག་པ་ཡོད་དགོས་རེད་བ། མ་ཡོད་རང་ཡོད་རེད། རྐྱང་པ་ལ་འཇུག་པ་ཡོད་དེ་དཔེར་ན། ཨོ་ཡ་མའོ་ན། ཏིས་ཉུང་ཉུང་ཡོད་ད་འདི་མའོ་ན་ཤུགས་རྒྱབ། མའོ་ན། ན་ཨོ་ཡ་མའོ་ན་ན་མནའ་མ་གི་མནའ། མནའ་སྐྱེལ་ཡ་གི་མནའ། མནའ་སྐྱེལ་སོང་ཟེར་མནའ། ཨ་ནི་མའོ་ན། མའོ་ན་ལ་མནལ་ཟེར་ན་ཧ་གོ་ཡ་ན། གཉིད་ཁུག་ཡ་གི་ཞེ་ས་དེ་ལ། ཨོ་རིན་པོ་ཆེ་ད་ཆེན་པོ་ཆེན་པོ་དེ་འདྲ་ལབ་པར་ད། ཧ་ཅང་གི་མཐོ་པོ་དཔེར་ན་ཅིག་ཆེན་པོ་ཆེན་པོ་དེ་འདྲ་ལ་ཡིན་ན་ཨ་ནི་རིན་པོ་ཆེ་མནལ་ཡག་པོ་ཟིན་སོང་ཡ་ཟེར། མནལ་ཟིན། མནལ་ཟིན་ཟེར། ང་ཚོ་ཡིན་ན་ད་གཉིད་ཁུག་ཟེར་འདྲ་བོ་ཞིག་ད་གཟིམ་ཁུག་ཟེར་ཡ་ད་འདྲི་འདྲི་རོ། ཞེ་ས་མཐོ་པོ་ལ་མནལ་ཟིན་པ། མའོ་ན། ཨ་ནི་མའོ་ན་བ་ས་མནབས་ཟེར་ན་ཧ་གོ་ཡ། མནབས། ན་བཟའ་མནབས་པ། ན་བཟའ་གོན་པ་ལ། ན་བཟའ་མནབས་པ་རེད་བ། ད་འདི་མང་ཆེ་འཁྲུག་ནས་བྲིས་ད་ན་བཟའ་མནབས་ཡིན་ན་ཅི་ལ་རེད། ན་བཟའ་མནབས་ལབ་ན་ཁོས་གོན་ཡོད་མ་རེད་ད། ཇོ་ལགས་ནང་ལ་ངའི་མཚམས་མཚམས་ཕྱི་ལོགས་འགྲོ་དུས་ཚང་མ་ལ་གྲྭ་ཆས་ཇོ་ལགས་ནང་བླུགས་ནས་འཁྱེར་འགྲོ་ར། དེ་དུས་ན་བཟའ་ངས་མནབས་ནས་འགྲོ་བ་རེད། ཤོར་པེན་གོན་ན་བཟའ་མནབས་ནས། མའོ་ན་བ་ས་མནབས་ཟེར་ན་གོན་ནས་འགྲོ་བ་རེད། ཨོ་དེ་འདྲ་རེད། དེ་མང་ཆེ་ནོར་གི་རེད་ད། ཨོ་ན་བཟའ་མནབས་ནས་ཕེབས་ཀྱི་འདུག་ཟེར་ལབ་དུས་ཆོས་གོས་མནབས་ནས་ཕེབས་ཀྱི་འདུག་ལབ་ར། ཨ་ནི་གོ་བ་གཉིས་ཡོད་རེད། ཆོས་གོས་མ་གོན་ཡ་ཆེ་ཇོ་ལགས་ནང་བླུགས་ནས་སླེབས་ཡོད་ན་བའོ་ས་ན་ད་ན་མ་ས་མནམས་རེད། ཆོས་གོས་གོན་ཡོད་ན་མའོ་ན་བ་ས་མནབས་ར། ཨོ་ཡ་མའོ་ན། ཨ་ནི་གཞན་པ་ཡོད་རེད། མའོ་ན་ན་རོ་མནོ། ཨོ་མནོ་བསམ། བསམ་བློ་ལ་མནོ་ལབ་ཡོད་རེད། མནོ་བསམ། ཨོ་ཡ་མནོ་བ། ད་ཕལ་ཆེར་འགྲིག་རེད། མའོ་ན། མའོ་ན་ན་མནན་རེད་རེད་རེད། ཨ་མ་མ་མནན་པ། པི་རེ་སི་བྱེད་ཡ་དེ་མའོ་འདས་པ། མའོ་ན་ན་མནན། ཨོ་ཡ། ད་ཚར་སོང་། ད་ཡ་བཏགས་དང་ར་བཏགས་ལ་བཏགས་ཨ་ཡོད་ཟེར་ན་དོགས་པ་མེད་པ་བྱེད། མེད་པ་བྱེད། ད་ག་རེ་ཛ་ང་ཉ་ན། ཚར་རེད་ཤག་ཚར་ཞིག་གི་དེ་ཡག་པོ་ཚར་སོང་། འོ་ང་དེ་དུས་ཚོད་ཟིན་བྲིས་བྱས། འོ་ཡ། ད་དེ་ལས་སླ་པོ་འདྲ་ཅིག་རེད་སྤྱིར་བཏང་། ཨ་ནི་ཁོ་རང་གི་ཡ་མཚན་པོ་འདྲ་པོ་ཅིག་ལ་འདིའི་ནང་ལོགས་ལ་མང་པོ་ཞེ་པོ་ཅིག་ལ་ཡ། ཨ་ནི་ག་སོ་རེད། ང་ཉ་ན་མ་ཞོ། ང་ཉ་ན་མ། ཤིན་ཏུ་མོ་དེ་མང་པོ་དཔེ་ལེགས་དང་ཤིན་ཏུ་མོ་ནི་ཤིན་ཏུ་མོ་ལ་འཇུག་ནས་མང་པོ་དཔེ་ལེགས་ཡོད་རེད། དེ་འདྲ་ཡིན་ཙང་ཁོ་ཚོ་ལ་མང་ཆེ་ཤོས་དེ་ལ་ཡ་བཏགས་ར་བཏགས་ལ་བཏགས་མེད་པ་ཡིན་ཙང་ཨ་ནི་ཁོ་རྐྱང་པ་རྐྱང་པ་ཡིན་པ་དེ་གསལ་པོ་ཆགས་ར། འོ་ཡ། ད་ང་ཚོ་ཕལ་ཆེར་ཚ་བའི་སྐད་ཆ་རེད་ད། གང་ལ་འཇུག་ཡས་ཀྱི་སྐོར་དེ། ད་མ་འཇུག་ཡས་དེ་རྙོག་དྲ་ཚ་ཤོས་རེད་ད། དེ་ངས་ཚོགས་ཐེངས་རྗེས་མ་ལ་ཞུ་གི་ཡིན།